འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡི་གེ་རིག་གཞུང་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་དོན་ཚན་གཉིས་ཀྱི་སྐོར་ལ་ཞུ་གི་ཡིན། དོན་ཚན་གཉིས་ཀྱི་སྐོར་ལ། ད་དོན་ཚན་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ད་ལོ་སྤྱི་ལོ་2024་སྤྱི་ཟླ་12་ཀྱི་ཚེས་20་ནས་འགོ་བཙུགས་ནས། སྤྱི་ཟླ་དང་པོའི་ཚེས་10་བར་དུ་ཉི་མ་40འི་དགུན་ཁའི་འཛིན་གྲྭ་ཡོད་རེད། ཨ་ནི་འདི་ཆེད་མངགས་བོད་པའི་ཕྲུ་གུ་དབྱིན་ཇིའི་སློབ་གྲྭ་ལ་འགྲོ་མཁན་ཚོའི་ཆེད་དུ། ཨ་ནི་ཉི་མ་40འི་འཛིན་གྲྭ་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་འགོ་བཙུགས་གནང་བ་རེད། ཨ་ནི་ཟླ་ཉིན་ཉི་མ་40འི་འཛིན་གྲྭའི་ནང་ལ་ད་ལྟ་རྡོ་རྗེ་གླིང་ལ་བཞུགས་མཁན་དབྱིན་ཇིའི་སློབ་གྲྭ་ལ་ཕེབས་མཁན་གྱི་ཨ་བ་ཚོ་དཔེ་མི་སྲིད་མང་པོ་ཕེབས་བྱུང་། ཨ་ནི་ཁོ་རང་ཚོ་ཉི་མ་40འི་དུས་ཚོད་ཀྱི་ནང་ལ་བོད་ཡིག་ཀློག་ཐུབ་པ་ཙམ་དུ་མ་ཟད། ཞལ་འདོན་འདོན་ཐུབ་པ། བོད་གཞས་བཏང་ཐུབ་པ། དག་ཆ་ཡན་ཆད་ནས་སྦྱངས་གནང་རྗེས། གྲུབ་འབྲས་ཤིན་ཏུ་ནས་ཡག་པོ་བྱུང་སོང་། དེ་འདྲ་ཡིན་པ་སོང་ཙང་ད་རྡོ་རྗེ་གླིང་ལ་བཞུགས་མཁན་ཚོས་ཕྲུ་གུའི་དུས་ཚོད་འཕྲོ་བརླག་བཏང་མ་གནང་པ་བྱས། ཉི་མ་40འི་ནང་ལ་བོད་ཡིག་ཀློག་ཐུབ་ན་ད་ཨ་ནི་ལས་དོན་ཆེན་པོ་ཅིག་འགྲུབ་པ་རེད་བ། ཉི་མ་40འི་ནང་ལ་ཀ་ཁ་ག་ང་ནས་འགོ་བཙུགས་བྱས་བོད་ཡིག་ཀློག་ཐུབ་པ་ཡོང་ཡ་དཔེ་དཀའ་ལས་ཁག་པོ་རེད་པ། ཡིན་ནའི་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་འཁྲབ་སྟོན་ནང་བཞིན་མ་ཡིན་པ། སེམས་ཀྱི་གཏིང་ནས་ཨ་ནི་རིག་གཞུང་དང་སྐད་གལ་ཆེན་པོ་ཡིན་པ་མཁྱེན་ནས་འདི་འདྲ་གོ་སྒྲིག་གནང་ཡོད་རེད། ཨ་ནི་རྡོ་རྗེ་གླིང་ལ་བཞུགས་མཁན་རྣམ་པ་ཚོས་ཉི་མ་40་དུས་ཚོད་བཏོན་གནང་བྱས། ཕྲུ་གུ་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བཏང་རོགས་གནང་། ཉི་མ་གཅིག་ལ་ཆུ་ཚོད་1་དང་ཕྱེད་ཀ། འཛིན་གྲྭ་གཉིས་ཡོད་རེད། འཛིན་གྲྭ་དམའ་རིམ་འཛིན་གྲྭ་ཀ་ཁ་ག་ང་ནས་སྦྱང་མཁན་རུ་ཁག་གཅིག་ཡོད་རེད། ཨ་ནི་ཡང་བོད་ཡིག་དང་བོད་སྐད་ཀློག་ཐུབ་མཁན། བོད་སྐད་རྒྱབ་ཐུབ་མཁན། བོད་ཡིག་ཀློག་ཐུབ་མཁན་གྱི་སློབ་ཕྲུག་ཚོའི་ཆེད་དུ་འཛིན་གྲྭ་གཞན་དག་ཅིག་ཡོད་རེད། བྱས་ཙང་ཕ་མ་ཚོས་དོ་སྣང་གནང་བྱས་ཉི་མ་40འི་ནང་ལ། དཔེར་ན་ག་རེ་ཞུ་དགོས་རེད། བོད་ཡིག་ཀློག་ཐུབ་པ། གྲངས་ཀ་རྒྱབ་ཐུབ་པ། ཨ་ནི་ཞལ་འདོན་འདོན་ཐུབ་པ། བོད་གཞས་བཏང་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ། འདི་འདྲ་བྱུང་ན་ད་ཨ་ནི་གྲུབ་འབྲས་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་གྲུབ་འབྲས་ཡག་པོ་ཞེ་དྲག་རེད་པ། དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་གོ་སྐབས་བཟང་པོ་དེ་ལེན་བྱས། གལ་ཆེ་དོན་ཆེན་བརྩིས་བྱས་ཁྱེད་རྣམ་པ་ཚོ་ཕྲུ་གུ་བཏང་རོགས་གནང་། ཁྱེད་རང་ཚོ་ཕ་མ་ཚོ་ཡང་གལ་སྲིད་བོད་ཡིག་མཁྱེན་གྱི་མེད་ན། བོད་ཡིག་ཀློག་མཁྱེན་གྱི་མེད་ན། ཁོ་ཚོའི་མཉམ་དུ་བཞུགས་བྱས། བོད་ཡིག་སྦྱང་གནང་ཐུབ་ཀྱི་རེད། ད་ག་ནང་བཞིན་ཡང་ཕྱི་རྒྱལ་ཁག་ལ་བཞུགས་མཁན་བོད་པ་ཚོ་གུང་སེང་དང་སྟབས་བསྟུན་བྱས། ཨ་ནི་ད་གུང་སེང་ག་པར་སུའི་ཙེར་ལན་ལ་ཕེབས་པ་ཡིན་ནའི་འདྲ། ར་ཇ་སི་ཐན་ལ་ཕེབས་པ་ཡིན་ནའི་འདྲ། གང་ལྟར་ས་ཆ་མི་འདྲ་བ་ཅིག་ལ་སླེབས་ན་ཨ་ནི་དགའ་ཚོར་བྱུང་གི་ཡོད་པ། དེ་དང་མཉམ་དུ་གུང་སེང་འདི་སྟབས་བསྟུན་ནས་ཕྲུ་གུ་ཚོ་དེ་ཁྲིད་ཕེབས་ཤོག་ད། ཉི་མ་40འི་ནང་ལ་བོད་ཡིག་ཀློག་ཐུབ་པ། གྲངས་ཀ་གཅིག་གཉིས་གསུམ་བཞི་ནས་དེ་འདྲའི་ལབ་ཐུབ་པ། དག་ཆ་ཤེས་པ། ཏན་ཏན་ཡོང་གི་རེད། བྱས་ཙང་སོ་སོའི་རིག་གཞུང་དང་སྐད་དཔེ་མི་སྲིད་གལ་ཆེན་པོ་རེད། སོ་སོའི་ངོ་བོ་རེད། ད་དེང་སང་ ང་ཚོ་བོད་པ་ཚོ་ལ་ག་རེ་བྱུང་པ་ཡིན་ན། ད་ཨ་རི་ལ་བཞུགས་མཁན་ཚོ་ནི་ཕ་མ་དང་སྤུ་གུའི་བར་ལ་དབྱིན་ཇིའི་སྐད་སྐྱོན་གྱི་འདུག་བོད་སྐད་མཁྱེན་གྱིན་མཁྱེན་གྱིན་སོ་སོའི་སྐད་དེ་ཕར་གཡུག་ཨ་ནི་ཡུལ་སྐད་དེ་སྐྱོན་ཡ་ལ་དཔེ་མི་སྲིད་དགའ་པོ། ད་ག་ནང་བཞིན་རྒྱ་གར་ལ་བཞུགས་མཁན་ལ་ཆ་བཞག་པ་ཡིན་ན། བོད་སྐད་སྐྱོན་ན་ཡང་ཧིན་དིའི་སྐད་དེ་འདྲ་སྤྲད་བྱས། ཧིན་དི་གི་ཚིག་དེ་འདྲ་སྤྲད་བྱས་ནས་བོད་སྐད་སྐྱོན་གྱི་འདུག་དེ་ནས་ག་རེ་ཞུ་བར་ཡང་ཕ་མ་ཁ་ཤས་སྤུ་གུ་མཉམ་དུ་དབྱིན་ཇིའི་སྐད་སྐྱོན་བྱས་སོ་སོའི་སྐད་དེ་ཕར་གཡུག་ཨ་ནི་སྐད་གཞན་དག་ཅིག་ཚུར་ལེན། དེ་ཡང་ཡང་དག་པ་པ་དེ་ནོར་འཁྲུལ་རྩ་བ་ནས་མེད་པའི་སྐད་ཅིག་ཡིན་ན། ད་ཡང་བོད་པ་ཚོས་ཨོ་ང་ཚོ་བོད་པ་ཚོས་དབྱིན་ཇིའི་སྐད་དང་ཧྥ་རན་སི་སྐད་འཇར་མན་སྐད་སྤུས་དག་པོ་དེ་འདྲ་རྒྱབ་ཐུབ་ཀྱི་ཡོད་རེད་ད་ཟེར་ནས་སྤོབས་པ་བྱས་ཡོད་པ་ཅིག་ཡོང་གི་རེད་པ། དེ་འདྲའི་ཡང་མེད་པ་བྱས། བྱས་ཙང་ཨ་རི་དང་ཧྥ་རན་སི་ཁེ་ན་ཌ་ལ་བཞུགས་མཁན་སྤུ་གུ་ཚོ་ཁྱེད་རང་ཐེངས་གཅིག་གཟིགས་ག་ཕེབས་དང་། ང་ཚོས་ད་ག་བཤད་ཀྱི་ཡོད་དང་། དངོས་གནས་དྲང་གནས་ཁ་ཡོད་ལག་ཡོད། བོད་ཕྲུག་ཚོ་ལ་ཕན་ཐོགས་ཡག་གི་ཕྱག་ལས་ཅིག་གནང་གི་ཡོད་མེད་གཟིགས་ག་ཕེབས་དང་། དེ་མཉམ་དུ་ཨ་ནི་རྡོ་རྗེ་གླིང་ས་ཆ་སྐྱིད་པོ་ཞེ་དྲག་རེད། ཡུལ་མི་དཔེ་མི་སྲིད་པའི་གཤིས་ཀ་འཇམ་པོ། དེ་འདྲས་ཡོད་རེད། དེ་འདྲས་ཕེབས་པས་ན་ཉམས་མྱོང་གསར་པ་ཅིག་ཡོང་གི་རེད་པ། ལོ་རྟག་པར་རེ་བཞིན་གུང་སེང་སྐབས་ལ་སུའི་ཙེར་ལན་རང་ལ་ཕེབས་ནས་བཞུགས་པ་དེ་ཡང་གསར་པ་མཁྱེན་ཡག་དེ་འདྲས་གང་ཡང་ཡོད་མ་རེད་པ། འདི་བྱས། ཨ་ནི་དེ་བཏང་གནང་པའི་སྐབས་ལ་ཕ་མ་ཚོས་གལ་ཆེ་དོན་ཆེན་བརྩིས་བྱས། ཉི་མ་40་འདི་ཉི་མ་གཅིག་ཀྱང་མ་ཆད་པ་བྱས་ནས་བཏང་གནང་རོགས་གནང་། ད་དེ་རིང་ངའི་སྤུ་གུའི་སྐྱེས་སྐར་རེད་ཟེར་ནས་ཡང་ཉི་མ་གསུམ་བཞི་ཅིག་འཁྱམ་འཁྱམ་ལ་ཁྲིད་ཕེབས་ཀྱི་འདུག་ཡང་དེ་ནས་བོད་སྐད་ལབ་ཀྱིན་ལབ་ཀྱིན་ཡང་ཅིག་གསུང་ཆོས་ཞུ་གར་འགྲོ་གི་ཡིན་ཟེར་ནས་ཅིག་ཁྲིད་གནང་གི་འདུག་འདི་འདྲ་བྱེད་པའི་སྐབས་ལ་ཨ་ལེ། དགུན་ཁ་གཅིག་བློས་བཏང་གནང་། བློས་བཏང་གནང་། ཉི་མ་40་དེ་ཕ་མས་ཡང་ཤུགས་རྒྱབ། སྤུ་གུས་ཤུགས་རྒྱབ་བྱས། ཨ་ནི་བོད་ཡིག་ཀློག་ཐུབ་པ་བྱུང་སོང་ན། ཨ་ནི་འདིའི་རྗེས་ལ་ད་བོད་སྐད་མཁྱེན་གྱི་ཡོད་ན་ཨ་ནི་ཡང་ནས་ཡང་དུ་མ་ཕེབས་ན་ཡང་འགྲིག་གི་ཡོད་རེད་པ། དེ་གཅིག་བྱས། དེ་ནས་ད་ངས་དེ་བོད་སྐད་རྒྱུན་འཛིན་ཡོང་ཡག་གི་ཆེད་དུ་ངས་དེབ་གསུམ་བྲིས་ཡོད། ད་འདི་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་པ། འདི་ད་བྲིས་ཡོད་རེད། ཉོ་མཁན་མང་ཆེ་བ་ཕྱི་རྒྱལ་བ་རེད། ད་ཡག་ག་ཅིག་ལ་ངས་ལོ་གཉིས་སྔོན་ལ་ཡུ་ཊུབ་ཅིག་ཕྱེ་བྱས། དེའི་ནང་ལ་ཨ་ནི་བོད་ཡིག་དང་བོད་སྐད་བསླབ་ཡག་དེ་འདྲའི་འགོ་བཙུགས་པ་རེད་པ། ལོ་གཉིས་ལྷག་ཙམ་གྱི་སྔོན་ལ་དེ་འདྲ་ཅིག་སྒོ་ཕྱེ་བ་ཡིན། ད་འདི་ནས་ཕྱི་རྒྱལ་བ་དེ་འདྲས་ཀྱིས་ཧ་གོ་ནས། ཨ་ལས་ཁྱེད་རང་གི་བསླབ་སྟངས་ཡག་པོ་ཞེ་དྲག་འདུག་ཁྱེད་རང་གི་དེབ་ང་ཚོ་ལ་དགོས་ཀྱི་འདུག་བཏང་རོགས་བྱེད་ཟེར་ནས། ད་ག་རེ་ཟ་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ། ག་རེ་ཞུ་དགོས་རེད། འཇར་མ་ནི། ཝེ་ཏི་ནམ། ཨ་ནི་རྒྱ་གར་ལྷོ་ཕྱོགས། ད་ག་ས་ག་ལ་དེབ་བཏང་པ་ཡིན། གཟིགས་མཁན་མང་ཆེ་བ། བོད་སྐད་ལ་དོ་སྣང་གནང་མཁན་མང་ཆེ་བ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ཚོ་རེད། ད་ག་ནང་བཞིན་ཝེ་ཏི་ནམ་མིས་ཡང་འདུག་ཏའེ་ཝན་མིས་ཡང་འདུག་དེ་འདྲའི་གང་ལྟར་བོད་པ་མ་ཡིན་པའི་རིགས་ཚོས་བོད་སྐད་ལ་དོ་སྣང་ཞེ་པོ་གནང་གི་འདུག་དམིགས་བསལ་གྱིས་ད་ལྟ་ཉེ་ཆར་ཝེ་ཏི་ནམ་སློབ་ཕྲུག་ཅིག་གིས་ག་རེ་གསུང་གི་འདུག་ཟེར་ན། བོད་སྐད་སྲུང་སྐྱོབ་བྱེད་ཡ་དེ་ནང་པ་ཚང་མའི་ལས་འགན་རེད་ཅེས་བྱས། མོ་རང་ཧུར་ཐག་བར་ཐག་བདུན་ཕྲག་གཅིག་ལ་ཉི་མ་བདུན་ང་མཉམ་དུ་བོད་སྐད་སྦྱང་གནང་གི་ཡོད་རེད། ཡར་རྒྱས་ཡང་མགྱོགས་པོ་ཞེ་དྲག་འགྲོ་གི་འདུག་ཕལ་ཆེར་ལོ་གཅིག་གི་ནང་ལ་བོད་སྐད་ཆུ་རྒྱུག་རྒྱུག་རྒྱབ་ཐུབ་པའི་རེ་བ་ཞུ་གི་ཡོད། འདི་བྱས། དེ་ནས་ཁྱེད་རང་ཚོས་བོད་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སྤུ་གུ་མཉམ་དུ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་དགོས་ཀྱི་ཡོད་རེད། ཡུལ་སྐད་ཁོ་རང་བཞིན་གྱིས་ཤེས་ཀྱི་རེད། རང་བཞིན་གྱིས་ཤེས་ཀྱི་རེད། དེ་ནས་ཁྱེད་རང་ཚོ་ཕྱི་རྒྱལ་ནས་རྒྱ་གར་ལ་ཕེབས་བྱས། ཨ་ནི་ཕར་ལོག་འགྲོ་བའི་ ལོག་ཕེབས་པའི་སྐབས་ལ། ངས་བྲིས་པའི་དེབ་གསུམ་ཙམ་ལྔ་ཙམ་10་ཙམ་དེ་འདྲའི་བསྣམས་ཕེབས་རོགས་གནང་། ག་རེ་ཡིན་ཟེར་ན་ཕྱི་རྒྱལ་ལ་དེབ་འདི་དགོས་ཀྱི་འདུག་གསུང་མཁན་མང་པོ་ཞེ་དྲག་འདུག་སྟེ། དྲག་གླ། Postal charge ཆེ་དྲགས་བྱས། མཚམས་མཚམས་དེབ་མ་འབྱོར་ན་ནི། ཨ་ནི་དེབ་ཀྱི་རིན་པ་དང་ཨ་ནི་བཏང་གླ་ཚང་མ་སྟོབས་ཁ་ཅིག་ང་ཉེ་ཆར་སྒོར་མོ་5000་ཙམ་ཅིག་གྱོང་ཕོག་བྱུང་། ད་དེབ་ཕར་མ་འབྱོར་བ་བྱས། ངས་དེ་གླ་ཆ་དྲག་གླ་བཏང་ཚར་བ་བྱས། དྲག་གླ་འདི་གོང་ཆེན་པོ་ཞེ་དྲག་འདུག་དེ་སོང་ཙང་ཁྱེད་རང་ཚོས་དེབ་གསུམ་ཙམ་གཉིས་ཙམ་དེ་འདྲས་དྲུག་ཙམ་དེ་འདྲས་བསྣམས་ཕེབས་རོགས་བྱས་པ་ཡིན་ན། ཨ་ནི་ཕྱི་རྒྱལ་ཁག་ལ་ཕ་རན་སི་ཡིན་ནའི་འདྲ། ཀེ་ན་ཌ་ལ་ཡིན་ནའི་འདྲ། ཨ་མེ་རི་ཀ་ལ་ཡིན་ནའི་འདྲ། དེབ་དགོས་ཡོད་ཟེར་མཁན་མང་པོ་ཞེ་དྲག་འདུག་བཏང་གླ་ཆེ་དྲགས་བྱས་བཏང་ཐུབ་ཀྱི་མི་འདུག་ཨ་ནི་ཞོར་ལ་ཁྱེད་རང་ཚོས་དེབ་གསུམ་ཙམ་དེ་འདྲ་བསྣམས་ཕེབས་པ་ཡིན་ན། ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡག་ལ་ཁྱེད་རང་ཚོས་མཐུན་འགྱུར་སྦྱར་གནང་གི་ཡོད་རེད། ཁྱེད་རང་ཚོས་རོགས་རམ་གནང་གི་ཡོད་རེད། ཞོར་ལ་སོ་སོ་རང་གིས་བོད་སྐད་བསླབ་མ་གནང་ན་ཡང་། དེབ་ཁ་ཤས་དེ་འདྲ་ཨ་མི་རི་ཀ་དང་ཀེ་ན་ཌ་འཇར་མ་ནི་ལ་དེ་འདྲ་ཕེབས་ཞོར་ལ་བསྣམས་ཕེབས་པ་ཡིན་ན། ཨ་ནི་ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡག་ལ་ཐུགས་ཕན་གསོས་ཀྱི་རེད། ད་འདི་འདྲ་ཁ་ཤས་ནི་ཐུགས་བསམ་དཔེ་མི་སྲིད་ཡག་པོ་བཞེས་གནང་གི་འདུག་ད་ལྟ་ནིའུ་ཡོག་ལ་བཞུགས་མཁན་རྡོ་རྗེ་གླིང་གི་སློབ་ཕྲུག་ཟུར་པ་དབྱངས་ཅན་ལགས་ཀྱིས་རྡོ་རྗེ་གླིང་ནས་འགྲོ་རིམ་བཞིན་དུ་དེབ་20་ཙམ། 10་ཙམ། ལྔ་ཙམ། གང་ཐུབ་ཐུབ་མོ་ཕེབས་རིམ་བཞིན་དུ་འདི་འདྲ་བསྣམས་ཕེབས་ཀྱི་ཡོད་རེད། ཕེབས་བྱས། ཅིག་ག་རེ་ཞུ་དགོས་རེད། འདི་རྡོ་རྗེ་གླིང་གི་ཐོན་སྐྱེད་རེད་པ། ཨ་ནི་འདི་རྡོ་རྗེ་གླིང་གི་ང་རང་ཚོ་འདི་རྡོ་རྗེ་གླིང་ལ་རྩོམ་པའི་དེབ་རེད་ཟེར་ནས་མོ་རང་ཚོ་གི་དགའ་པོ་མཉེས་པོ་ལ་རེ་ཙམ་གཉིས་ཙམ་རིན་པ་མེད་པ་ལ་གནང་གི་འདུག་ཨ་ནི་དགོས་མཁན་ལ་དྲག་གླ་སྤྲད་མ་དགོས་པ་བྱས་ནས་ཉོ་ཡག་གི་གོ་སྐབས་རག་གི་འདུག་དེ་ནས་དབྱངས་ཅན་ལགས་ཀྱིས་ཕེབས་རིམ་བཞིན་དུ་སོ་སོའི་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཕེབས་ཞོར་ལ་ཨ་ནི་དེབ་10་ཙམ་20་ཙམ་ལོ་རྟག་པར་དེ་འདྲ་བསྣམས་ཕེབས་ཀྱི་ཡོད་རེད། ད་ལོ་མོན་ཊ་ན་ལ་བཞུགས་མཁན་ཨ་ཇོ་དགྲ་འདུལ་ལགས་ཀྱིས་ཡང་བལ་ཡུལ་ལ་ཕེབས་ཞོར་ལ། ཁོང་ཡང་རྡོ་རྗེ་གླིང་གི་སློབ་ཕྲུག་ཟུར་པ་རེད། ཕེབས་ཞོར་ལ་དེབ་30་བསྣམས་ཕེབས་རོགས་བྱས་བྱུང་། ཕ་གི་ད་བལ་ཡུལ་ལ་དེབ་དགོས་ཀྱི་ཡོད་རེད། ཡིན་ནའི་རྡོ་རྗེ་གླིང་ནས་བལ་ཡུལ་ལ་དྲ་ཐོག་ནས་དེབ་བཏང་ཐུབ་ཀྱི་ཡོད་མ་རེད། བལ་ཡུལ་ལ་དྲ་ཁང་ཡོད་མ་རེད། ཨ་ནི་མི་འདི་འདྲ་ཁ་ཤས་ཀྱི་ལག་པ་ལ་བཏང་པ་ཡིན་ན། ཨ་ནི་ཕ་གི་ལ་དེབ་མང་པོ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ང་ལ་དངུལ་དེ་བྱུང་པ་ཡིན་ན་ངས་ཡང་དེབ་གསར་པ་བྲིས་ཀྱི་རེད་པ། དེབ་ཡང་ང་ལ་དངུལ་དེ་བྱུང་བྱས་ཁང་པ་བཟོ་དགོས་མོ་ཊ་ཉོ་དགོས་དེ་འདྲའི་བསམ་བསམ་རྩ་བ་ཉིད་ནས་མེད། སྒོར་མོ་གཅིག་བྱུང་ན་ཡང་བོད་ཡིག་སྲུང་སྐྱོབ་བྱེད་ཡག་བོད་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དེབ་སྦྱང་བདེ་པོ་སྦྱང་ཡག་ལས་སླ་པོ་ཧ་གོ་བདེ་པོ་དེ་འདྲའི་བྲིས་དང་འབྲི་བཞིན་པ་ཡིན། ཞུ་དུས་ཙམ་པ་ད་སྙིང་དོན་ག་རེ་ཡིན་ཞུས་པ་ཡིན་ན། དགུན་ཁ་ཁྱེད་རང་ཚོ་ལ་གུང་སེང་ཡོད་པ་ཡིན་ན། ཉི་མ་40འི་འཛིན་གྲྭ་དེའི་སྐབས་ལ་ཁྱེད་རང་ཚོའི་ཨ་བ་ཚོ་ཁྲིད་ཕེབས་རོགས་གནང་། ང་ཚོས་ལོ་40འི་ནང་ཁ་ཚ་ལོ་40་ས། ཉི་མ་40འི་ནང་ལ་བོད་ཡིག་ཀློག་ཐུབ་པ་བཟོ་ཐུབ་ཀྱི་འདུག་མི་འདུག་ཁྱེད་རང་ཚོ་ཐེངས་གཅིག་གཟིགས་ག་ཕེབས་དང་། ང་ཚོས་འཁྲབ་སྟོན་ནང་བཞིན་ད་ག་སེ་འགྲོ་ལ་ཕན་ཆད་འདི་འདྲས་བྱེད་ཀྱི་འདུག་ཁ་ཞེ་གཉིས་མེད་ཀྱི་ཤུགས་རྒྱབ་བྱས་བསླབ་ཀྱི་འདུག་ཁྱེད་རང་ཚོ་གཅིག་གཟིགས་དང་། བོད་ཡིག་གལ་ཆེན་པོ་ཡིན་པ་ནི་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ཉི་མ་40འི་ནང་ལ་བོད་ཡིག་ཤེས་པ་ནི་ད་ལས་ཀ་ཆེན་པོ་ཅིག་གྲུབ་པ་རེད་པ། ཨ་ནི་ཞོར་ལ་ཕ་མ་ཚོ་ཡང་ས་ཆ་བསམ་པ་རེད། དེ་བ་འཁྱམ་ཁ་ཕེབས་པ་ཡིན་ན་དེ། བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པའི་ས་ཆ་མང་པོ་ཞེ་དྲག་ཡོད་རེད་དེ་ལ། དེ་བ་གཟིགས་ཨ་ལས་སྔོན་མ་དེ་ ཡིད་བཞིན་ནོར་བུ་འདིར་བཞུགས་པ་འདྲ། ཨ་ལས་འདི་ནས་ཕེབས་པ་འདྲ། སྐུ་ཕྲེང་13པ་འདིར་བཞུགས་པ་རེད་ཟེར་གྱི་འདུག་ཟེར་ཚང་མ་མཇལ་ཡག་ཡོད་རེད། དེ་འདྲ་ཟིན་པ་སོང་ཙང་ཁྱེད་རང་ཚོས་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་བོད་སྐད་སྲུང་སྐྱོབ་བྱེད་ཡག་ལ་གང་ཡོང་ཅི་ཡོང་གནང་དང་གནང་བཞིན་པ་རེད། ཁྱེད་རང་ཚོ་ཡང་མཉམ་ཞུགས་གནང་རོགས་གནང་། ཁྱེད་རང་ཚོས་མཉམ་ཞུགས་མ་གནང་ན་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ཤུགས་ག་ཚོད་བརྒྱབ་ནས་མ་བརྒྱབ་ནས་སློབ་ཕྲུག་མེད་ན་ཨ་ནི་འདི་ཐུགས་ཕན་གང་ཡང་གསོས་ཀྱི་ཡོད་མ་རེད་པ། གལ་སྲིད་ཁྱེད་རང་ཚོ་རྡོ་རྗེ་གླིང་ལ་བཞུགས་མཁན་ཡིན་པ་ཡིན་ན་ཉི་མ་40ནང་ལ་བོད་ཡིག་ཀློག་ཐུབ་གནང་གི་རེད། ཉི་མ་40ནང་ལ་སྤུ་གུའི་སྐྱེས་སྐར་རེད། བྱས་ཙང་ཉི་མ་3ཡོང་གི་མེད་དེ་འདྲ་མ་ཡིན་པ་བྱས། ཕ་མ་ཚོས་ཀྱང་དགེ་རྒན་གྱིས་བསླབ་པ་དེ་ལ་ཡང་བསྐྱར་ནང་སྦྱོང་བྱེད་བཅུག་བྱས། ཉི་མ་40ནང་ལ་བོད་སྐད་བོད་ཡིག་ཁྲིད་དགོས་རྒྱུ་ཀློག་ཐུབ་གནང་གི་རེད། ཨ་ནི་འདི་འདྲ་བྱས་བྱས། འདི་དོན་ཚན་གཉིས་དེ་གཉིས་གཉིས་དེ་འདི་འདྲ་ཟིན། ཨ་ནི་ཁྱེད་རང་ཚོས་ཡང་ཕྱི་རྒྱལ་ལ་ཕེབས་པའི་སྐབས་ལ་ཀི་ལོ་ག་རམ་ག་ཚོད་འཁྱེར་ཐུབ་དགོས་ན་འདི་ལས་ཁྱེད་རང་ཚོ་ལ་འཁྱེར་ཡག་གི་ཅིག་ཀི་ལོ་ག་རམ་འདི་ལས་ཉུང་ང་ཡོད་ན་དེ་དྲུག་གསུམ་དེ་འདྲ་བསྣམས་ཕེབས་རོགས་གནང་། ཕེབས་པ་དེ་འདྲ་བསྣམས་ཕེབས་པ་ཡིན་ན། ཨ་ནི་ཨ་མི་རི་ཀ་དང་དམིགས་བསལ་གྱི་ནིའུ་ཡོག་ལ་བོད་པ་ཚོ་ཡང་བོད་ཡིག་སྦྱང་གི་ཡིན་གསུང་མཁན་དེ་འདྲ་མང་པོ་ཞེ་དྲག་འདུག་བོད་ཡིག་དང་བོད་སྐད་སྦྱང་གི་ཡིན། དེ་འདྲ་ལ་རོགས་རམ། བོད་སྐད་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད། དེ་འདྲ་བྱས་རྗེས་ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་གི་ཡིན། ཨ་ནི་དེ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།